ཡ། མཛའ་བརྩེ་ལྡན་པའི་བརྩེ་བའི་གྲོགས་པོ་ལྷན་རྒྱས་དང་ད་ག་ནང་བཞིན་གྱི་ངའི་ཡུ་ཊུབ་ཆེ་ནལ་ནང་གི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་དེ་རིང་ངས་འདི་བརྙན་ཐུང་འདིའི་ནང་ལོགས་ལ་རྣམ་པ་ཚོ་མཇལ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་འདི་ཧ་སང་ཡག་གི་གལ་ཆེ་ཞིག་དང་དེ་ཆེས་རང་བཞིན་ཞིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་འདིའི་སྐོར་དུ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ཉེ་ཆར་ད་ལྟ་ལྡི་ལི་ལ་ཡ་ད་ལྟ་ཨོན་ལའིན་སྒང་ནས་ད་ལྟ་ཚོང་འབྲེལ་བྱེད་ས་གི་ད་ལྟ་ལྟེ་གནས་ཟེར་ན་མི་འདུག་དེ་བོད་པའི་གི་ད་ལྟ་མིང་ཐོག་ནས་དེ་འདྲའི་ཚོགས་པ་ཞིག་འདུག་བ། ད་དེ་ཚོགས་པ་ཟེར་ན་འདི་ནང་ལོགས་ལ་མི་ཁ་ཤས་ཤིག་འདུག་འདི་གི་བརྒྱུད་ནས་ད་ལྟའི་གི་དུས་ཚོད་འདི་ཐོག་ལ་ཡ་ཨ་ནི་ཅིག་དཔལ་འབྱོར་མང་པོ་ཅིག་ག་རེ་ཟེར་དགོས་རེད། དངུལ་ཡོན་མེད་པའི་སྒང་ནས་འདུག་སེ་བྱས་བསྡད་པ་ཞིག་ད་ལྟ་སྤྱི་ཚོགས་ནང་ལ་འགྲོ་བསྡད་ཡོད་རེད། ད་དེའི་གི་གནད་དོན་སྒང་ལ་ང་སྐད་ཆ་བཤད་ཡ་གི་འདོད་པ་བྱུང་སོང་། འདི་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ཉེ་ཆར་གནད་དོན་དེའི་སྒང་ལ་ངའི་རོགས་པ་ཅིག་ལ་ཡང་དཀའ་ངལ་འཕྲད་རྒྱུ་ཅིག་གི་གནད་དོན་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་དེའི་སྐོར་ལ་ངས་ཨ་ནི་དེ་ཚོགས་པ་འདི་གི་དེ་ནང་ལོགས་ལ་ཡང་མི་ད་འཛུལ་ཞུགས་བྱེད་ཡག་གི་ཐོག་ལ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་འདི་གའི་དེ་ཡང་དངོས་གནས་སུ་ག་འདྲས་ཆགས་ཀྱི་ཡོད་དང་མེད་སྒང་ལ་དེ་རྣམ་པ་ཚོ་ལ་ཡང་ཞུ་ཡག་གི་འདོད་པ་བྱུང་སོང་། སྤྱིར་བཏང་ཡིན་པ་ཡིན་ན་ང་འདི་གི་དང་པོ་བརྙན་ཐུང་དེ་འདྲས་བྱས་ནས་འདུག་སེ་མ་འདི་ཆགས་ཡ་མེད་ཆགས་ཀྱི་མེད་དེ། འདི་ང་ཚོ་རོགས་པ་ཅིག་ལ་ཡང་བྱུང་ཚར་བའི་གི་རྗེས་ལ་ཡ། ཨ་ནི་ད་ལྟ་ཡུ་ཊུབ་ཆེ་ནལ་རྒྱལ་པོ་ལགས་ཀྱི་བརྙན་ཐུང་དེའི་ནང་ལོགས་ནས་དེ་ནང་ལོགས་འཛུལ་ཞུགས་བྱས་བཞག་རྒྱུ་བོད་པ་མང་པོ་ཅིག་ལ་ཡང་དྲི་བ་བཏང་བྱས་ནས་ཁོ་རང་ཚོ་གི་དེ་ནང་ལོགས་ཀྱི་གནད་དོན་ག་རེ་བྱུང་མེད་དེ་ཚོ་དེ་གས་དེ་ཡང་འགྲེལ་བཤད་ཞུ་གི་འདུག་བ། དེ་འདྲའི་གི་གནད་དོན་དེ་ངའི་རོགས་པ་ཅིག་ལ་དཀའ་ངལ་འཕྲད་བསྡད་པ་ཡིན་དུས། ཡང་འདི་ཅིག་རྣམ་པ་ཚོ་ལ་མ་ཞུས་པ་ཡིན་པ་ཡིན་ནའི་སོ་སོར་དཀའ་ངལ་འདི་རོགས་པ་ལ་དཀའ་ངལ་འཕྲད་རྗེས་རོགས་པ་དེ་དཀའ་ངལ་འདི་ནང་ཐར་སོང་དེ་ཡིན་པ་ཡིན་ནའི་ད་འབྱུང་འགྱུར་གྱི་མ་འོངས་པའི་ལོ་ཟླའི་ནང་ལོགས་ལ་ཡ་བོད་པ་ད་ཡོ་རོབ་ཁག་དང་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་བཞུགས་བསྡད་མཁན་བོད་པ་མང་པོ་ཅིག་ལ་ཡ་དེ་ཕན་ཐོགས་ཅིག་ཡོང་གི་རེད་བསམ་ནས། བརྙན་ཐུང་འདི་ནས་བཅར་བྱས་ནས་འདི་གི་བརྒྱུད་རིམ་འདི་རྣམ་པ་ཚོ་ལ་ཅིག་ཞུ་ཡ་ཡིན། དེ་ཉིད་ད་ལྟ་རྒྱལ་པོ་ལགས་ཀྱི་བརྙན་ཐུང་འདི་ཡུ་ཊུབ་འདི་ནང་ལོགས་ལ་ཁོ་རང་གི་དང་ད་ག་ནང་བཞིན་གྱི་ད་ལྟ་ཚོགས་པ་འདི་ནང་ལ་འཛུལ་ཞུགས་བྱེད་མཁན་གྱི་མི་མང་པོ་ཞིག་གིས་ཚོགས་པ་དེ་གི་ད་རྒྱབ་ལྗོངས་ལོ་རྒྱུས་མང་པོ་བཤད་བཞག་འདུག་ད་རྒྱབ་ལྗོངས་ལོ་རྒྱུས་ཟེར་ན་ཁོ་རང་ཚོ་གནད་དོན་དཀའ་ངལ་འཕྲད་རྒྱུ་མང་པོ་ཞིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཡ་ཨ་ནི་ངེད་ཀྱི་རོགས་པ་ཅིག་ལ་ཡ་ད་ཉེ་ཆར་རང་ལ། ཁོ་ཚོ་ཚོགས་པ་གི་སྐད་བཤད་སྟངས་དེ་ཚོ་དང་དེ་ཚོ་གང་བྱུང་མེད་དེ་ངས་རྣམ་པ་ཚོ་ལ་ཡ་ཞུ་ཡ་ཡིན། འདི་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། ག་རེ་ཟེར་ཞུས་པ་ཡིན་ན། ད་འདི་གི་ལས་གཞི་འདི་དཔེ་རྒྱ་ཆེན་པོ་ཞིག་ཆགས་བསྡད་ཡོད་ས་རེད། ཨ་ནི་ཡང་མ་འོངས་པ་ལ་ཡ་ཨ་ནི་འདི་ནང་ལོགས་ལ་ཡ་བོད་པ་མང་པོ་ཞིག་དེ་འདྲའི་ཁ་སང་མགོ་སྐོར་ཐེབས་བྱས་ནས་ཨ་ནི་དངུལ་དེ་ཚོ་ཤོར་བ་ཡིན་ན་ད་འདི་དཔེ་དངོས་གནས་ཀྱི་སེམས་སྐྱོ་དགོས་ཡ་ཅིག་དང་ཨ་ནི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད། འདི་རྣམ་པ་ཚོ་ལ་ཡ་དེ་ཞིག་ཞུ་གི་ཡོད། ད་དེ་གི་བརྒྱུད་རིམ་དེ་ག་རེ་ཞིག་རེད་འདུག་ཟེར་ཞུས་པ་ཡིན་ན། དེ་ནི་བོད་པ་ཁ་ཤས་ཤིག་གིས་ལྡི་ལི་ལ་ཡ་དེ་འདྲའི་ཚོགས་པ་ཞིག་བཙུགས་བྱས་ནས། ཁོ་རང་ཚོ་གི་དེ་ནང་ལོགས་ལ་བོད་པ་མང་པོ་ཞིག་འདྲེན་ཡ་ནས་འདྲེན་འདྲེན་ཡ་ནས་འདྲེན་ཡ་བརྒྱུད་ནས་དེ་ནང་ལ་ཡང་འཐེན་ཡ་གི་འཆར་གཞི་དུ་བྱས་བསྡད་ཤག་ད་དེ་ནང་ལ་ངས་100%ནས་100ཁོ་རང་ཚོ་གི་བྱེད་སྟངས་དེ་རྫུན་མ་རེད་འདུག་ངས་ནས་ཟེར་ཡ་མི་འདུག་ཞུ་ཡ་གི་དེ་ཅི་མེད་དེ་ཡིན་པ་ཡིན་ནས། ཁོ་རང་ཚོ་གི་བྱེད་སྟངས་དང་ཨ་ནི་འགྲེལ་བཤད་ཞུ་སྟངས་དང་ཁོ་གང་ཅིའི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདི་ཅིག་ངས་ནས་ཟེར་ཞིག་ཕལ་ཆེར་རེད་མི་འདུག་བསམ་སོགས་ཀྱི་སོ་སོར་དོགས་པ་བྱུང་། ད་ག་ནང་བཞིན་གྱི་ཨ་ནི་འབྲེལ་ཡ་གཞན་པའི་བརྒྱུད་ནས་འདུག་ཟེར་ཞིག་ཞུ་གི་འདུག་ཞུ་ཡ་ཡིན། ད་ཁོ་རང་ཚོ་གི་དང་པོ་ག་འདྲས་བྱེད་ཀྱི་འདུག་ཟེར་ཞུས་པ་ཡིན་ན་ངས་རོགས་པ་འདི་ནང་ལ་དང་པོ་ཁྲིད་སོང་བ། རོགས་པ་འདི་ཁོ་རང་གི་འབྲེལ་རོགས་པ་ཅིག་གིས་འགྲེལ་བཤད་ཞུ་གི་འདུག་ད་ཁོ་རང་ཚོ་འགྲོ་སྟངས་དང་ནང་བཞིན་རོགས་པ་རོགས་པ་བརྒྱུད་ནས་ཡང་འཐེན་ཡག་གི་འཆར་གཞི་དེ་རེད་འདུག་དེ་བྱས་དུས་ད་རོགས་པས་ཀྱི་དང་པོ་ཁོ་རང་ཚོ་ལ་ཡ་དང་པོ་དགོང་དག་ལ་ཡ་ཁོང་ཚོ་མི་ཊིང་དེ་འདྲ་ཚོགས་ཀྱི་འདུག་ད་ཚོགས་འདུ་འདྲ་བོ་ཟབ་སྦྱོང་ཟེར་ན་དེ་འདྲ་ཚོགས་ཀྱི་འདུག་ད་རོགས་པ་ཁོ་དེ་འདྲ་འགྲོ་ཡ་ཡིན་ཟེར་ཏག་ཏག་རེད་ལབ་ཡིན་པ། ག་རེ་ཟེར་ན་ཚོགས་པ་འདི་ནང་ལ་ཡ་ཅིག་འགྲོ། ཁོ་རང་ཚོ་ཛུམ་བརྒྱུད་ནས་དེ་འདྲའི་སྐད་བཤད་ཀྱི་འདུག་ས། སྐད་བཤད་ཀྱི་ཡོད་ན་ད་འདི་ཚེ་ཉིན་ཨ་ནི་འདི་གི་འགྲོ་སྟངས་དེ་ཚོ་ག་འདྲས་ག་འདྲས་རེད་འདུག་ཨ་ནི་ཁོ་རང་ཚོ་འདུག་སེ་བྱོས་ཨ་ནི་བྱས་ནས་ཡ་འཛུལ་ཞུགས་བྱས་ན་ཏག་ཏག་ཡོད་རེད་ཟེར་ནས་རོགས་པའི་འཆར་གཞི་འདུག་བྱས་ནས་ཡང་འཛུལ་ཁོ་ཚོ་དེ་ཚོགས་འདུ་དེ་འགྲོ་སོང་། ད་ང་ད་ག་རང་རྩ་ལ་ཡོད། ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་ཞུ་སྟངས་ཀྱི་ཐོག་ལ་མ་ཐུག་སེ་བལྟས་ཡོང་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་འགྲེལ་བཤད་གཉིས་བཅུ་པོ་དང་། ཨ་ནི་མི་དེ་རྦད་དེ་ཁོ་རང་མ་འཛུལ་ཐབས་མེད་ཀྱི་ཆགས་ཡ་ཞིག་ར་འདི་འདྲས་བཟོ་གི་འདུག་བ། དང་པོ་ཁོ་རང་ཚོ་ཚོགས་འདུ་ཉན་ཨ་ནི་རྗེས་ནས་བསམ་བློ་བཏང་ནས་འཛུལ་ཡ་རོགས་པའི་འཆར་གཞི་དེ་རེད་བ། དང་པོ་གཞི་དེ་ཁོ་རང་ཚོ་གི་ད་སྐྱེ་དམན་དེ་འདྲས་སླེབས་ཀྱི་འདུག་ཡ། ད་ཁོ་རང་ཚོ་ལ་དཔེ་མི་ལ་ཟབ་སྦྱོང་སྤྲད་སྟངས་དང་མི་གི་མི་མགོ་འཐམ་བཅུག་ཡ་དང་བྱེད་ཡ་འཐམ་ཆ་ཡོད་ཡ་དེ་ཚོ་དཔེ་མི་སྲིད་ཟབ་སྦྱོང་ཡག་པོ་སྤྲད་བཞག་འདུག་ ད་འདི་གང་འདྲས་བྱེད་ཀྱི་འདུག་ལབ་ན། སྤྱིར་བཏང་རོགས་པ་ཁོ་རང་ཡང་ཅིག་དཔལ་འབྱོར་དང་འདི་འདྲའི་སྒང་སློབ་སྦྱོང་བྱེད་མྱོང་མཁན་གྱི་མི་ཞིག་རེད་དེ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་བྱེད་སྟངས་གཅིག་གི་ཐོག་ནས་ཨ་ནི་མི་དེ་ལྐུགས་པ་རེ་ཞིག་བཟོ་བཞག་གི་འདུག་བ། འདི་བཟོ། ཨ་ནི་འདི་ན་ད་འགྲེལ་བཤད་གཙོ་བོ་དེ་ག་རེ་ཞུ། ད་ཕྱི་ཚེས་3་ལྷག་ཙམ་ཁོ་མཉམ་དུ་སྐད་བཤད་སོང་བ། སྐད་ཆའི་གི་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་དགོས་འདུག་ཟེར་ནས་ཞུ་བ་ཡིན་ན། རྒྱལ་སྤྱིའི་གི་དཔལ་འབྱོར་གྱི་འགྲོ་སྟངས་ཅིག་ཡོད་རེད་བ། ད་དཔེར་ན་དྲ་ཐོག་གི་འདི་ནས་ཚོང་འགྲོ་སྟངས་ཅིག་ཡོད་རེད་བ། དེ་རྐྱང་རྐྱང་ཞུ་བསྡད་ཀྱི་འདུག་དེ་རྐྱང་རྐྱང་། དེ་ལ་ག་རེ་ཟེར་ན། ད་ཁྱེད་རང་གིས་སྤྱིར་བཏང་ཟླ་བ་ཟླ་བ་ལས་ཀ་བྱས་པ་ཡིན་ན། ཨ་ནི་ཟླ་བ་གླ་ཆ་ག་ཚོད་ཅིག་ཡོད་རེད། གླ་ཆ་འདི་གས་ཅིག་ཡོད་རེད་ཟེར། ད་འདི་ལོ་གཅིག་ལ་ག་ཚོད་ཆགས་ཀྱི་འདུག་ད་ཁོ་རང་ཚོ་གི་དེ་ཚོགས་པ་དེ་ནང་འཛུལ་ནས་བྱས་ན་ཁྱེད་རང་ལ་ཅིག་ཡོང་གི་རེད། ད་ཡོང་ཡ་དེ་དཔེ་མི་སྲིད་ཁྱེད་རང་དཔེ་རྗེས་མ་ལས་ཀ་ཁོ་རང་བྱེད་མ་དགོས་ཡ་དེ་འདྲས་ཆགས་ཀྱི་རེད། ད་དེ་འདྲའི་ལས་ཀ་དེ་ནང་ལོགས་ལ་འཛུལ་ནས་ཨ་ནི་ཡོ་རོབ་ཁག་ལ་བསྡད་ནས་དེ་ཚོ་ལས་ཀ་ཅི་ཡང་མ་འགྲོ་དེ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད། དེ་འདྲས་བྱེད་མཁན་བྱེད་ཀྱི་ཡོད་རེད་ཟེར་ནས་མང་པོ་བཤད་ཀྱི་འདུག་ད། དང་པོ་ཁོ་རང་གིས་འགྲེལ་བཤད་ག་འདྲ་ཞུ་གི་འདུག་ཟེར་ན། ཚོགས་པ་དེའི་ནང་ལ་ཡར་འཛུལ་ཡ་དེ་དང་པོ་ཨ་ནི་ཆ་རྐྱེན་ལ་ལྟ་གི་རེད། སློབ་སྦྱོང་དང་དེ་ཚོ་མང་པོ་དགོས་རེད། དེ་ད་ཨ་ནི་མ་བཤད་ཡོང་དུས་ད་སློབ་སྦྱོང་དང་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད། ག་རེ་ཟེར་ན་ཡོ་རོབ་ཅིག་ཅིག་ཅིག་ནས་ཨ་ནི་སློབ་སྦྱོང་ཅི་ཡང་མེད་རྒྱུ་དེ་འདྲས་ད་ལྟ་དེ་ནང་འཛུལ་ནས་ལས་ཀ་དཔེ་ཡག་པོ་འགྲོ་གི་ཡོད་རེད། ད་དེ་འདྲའི་འགྲེལ་བཤད་ཞུ་གི་འདུག་ར། ཨ་ནི་ད་མདོར་བསྡུས་ཕྱི་ཚེས་3་ལྷག་ཙམ་ནང་ལོགས་ལ་ཁོ་ཚོས་སྐད་ཆ་དཔེ་མང་པོ་བཤད་སོང་། དྲི་བ་དང་སྐད་ཆ་བཤད་མང་པོ་བྱས་སོང་སྟེ། ཨ་ནི་རྒྱལ་སྤྱིའི་གི་དཔལ་འབྱོར་གྱི་གནས་བབ་འགྲོ་སྟངས་དང་དྲ་ལོག་གི་ཐོག་ནས་ད་ཅིག་ང་ཚོ་ཚོང་དེ་འདྲའི་ཆེན་པོ་རྒྱག་མཁན་ཡོད་རེད་པ། དེ་འདྲའི་གི་ཡོང་ཁུངས་ཡོང་སྟངས་དང་ད་ལྟ་དེ་ཚོ་ཡོང་ཁུངས་ཡོད་དོ་ཅིག་བཤད་ཡོང་དུས་ད་ང་ཚོ་ད་ཡོང་ཁུངས་གལ་གལ་ཞིག་མ་རེད་པ། ད་ཟླ་བ་ཟླ་བ་གླ་ཆ་དེ་རེད་པ། དེ་འདྲས་བྱས་ཏེ་མི་དེ་དཔེ་གདམ་བྱ་ཡོད་ན། ད་དཀོན་མཆོག་དེ་ནང་མ་འཛུལ་ད་ཐ་མལ་རེད་ཤག་ཟ་ཡ་ཤག་དེ་འདྲས་དང་། ད་གལ་སྲིད་ད་འཛུལ་ན་ད་ལྟ་རང་མ་འཛུལ་ན་ཡང་གོ་སྐབས་དེ་ཞེ་དྲག་མེད་པའི་བཟོ་འདྲ་བོ་ཞིག་ད་དེ་འདྲས་ཞུ་གི་འདུག་བ་ཁོ་ཚོ། ད་དེ་བྱས་ཏེ་ད་མི་སུ་ཡིན་པ་ཡིན་ནའི་ཡར་དཔེ་ཆ་དེ་སྤྲད་མར་ལ་ཞེ་པོ་ཅིག་ཡོང་གི་རེད་ལབ་ན། དེ་མི་སུ་ཡིན་ན་དེ་དང་ལེན་བྱེད་ཀྱི་རེད་བ། ད་ཁོ་རང་ཚོ་གི་མི་ལ་གདམ་བྱ་ཡོད་སྟངས་ཁོ་རང་གི་དེ་ཟབ་སྦྱོང་གི་མི་ལ་སྤྲད་སྟངས་དང་རང་རེད་འདུག་བ། དེ་ད་མི་གི་དཔེ་ཆ་བཀོད་སྟངས་ཅིག་ཡོད་རེད་བ། ཨོ་དེ་འདྲས་བྱས་ནས་ཕྱི་ཚེས་3་ལྷག་ཙམ་སྐད་བཤད་ཨ་འདྲས་བྱས་ནས་ད་ཅིག་རོགས་པ་འཛུལ་ཡ་ད་ཚང་མ་བྱས་སོང་། ད་བྱེད་དུས་ལ་ཨ་ནི་ག་རེ་ཟེར་ན། ཁོ་རང་ཚོ་གི་དང་པོ་དངོས་གནས་ཀྱི་ཡར་ཕྱིན་ཚུལ་བ་ཡིན་ན། ད་ཡོ་རོབ་དཔེ་ཆ་6000་དེ་འདྲས་སྤྲད་པ་ཡིན་ན། ད་ཁོ་རང་ལ་གོ་གནས་དེ་ཞེ་དྲག་གི་རེད་ལབ་ཡ་ཤོ། ད་ནི་ད་ཡར་འཛུལ་ཚེ་འཇིགས་སྐུལ་ལ་དེབ་དཔེ་མང་པོ་གྱང་ཡོད་རེད། དེ་འདྲས་མང་པོ་བཤད་ཀྱི་འདུག་བ། ད་ང་འཛུལ་ནས་ང་ལ་ཡོང་ཁུངས་ཡོང་སྟངས་ག་འདྲས་རེད། ང་འཛུལ་ནས་ངས་ག་རེ་བྱེད་དགོས་རེད་ལབ་ཡ་ཤོ། ད་འདི་འདྲའི་སྒང་ལ་ཚིག་གཅིག་བཤད་ཡ་མི་འདུག་ད་རོགས་པས་ཀྱི་ཡར་དཔེ་ཆ་བཅུག་ནས་འདི་གི་ཡོང་ཁུངས་ཡོང་སྟངས་དང་། ཨ་ནི་རོགས་པ་འདི་ན་འཛུལ་ནས་ཀྱི་ག་རེ་བྱེད་དགོས་མེད་བྱེད་ར་དེ་ཚིག་གཅིག་བཤད་ཀྱི་མི་འདུག་ཚིག་གཅིག་ད་སྤྱིར་བཏང་གི་རྒྱལ་སྤྱི་གི་དཔེ་ཆ་འགྲོ་སྟངས་རྐྱང་རྐྱང་དཔལ་འབྱོར་བཟོ་སྟངས་དེ་ཚོ་རྐྱང་རྐྱང་བཤད། དེ་འདྲས་བྱས་ནས་ཨ་ནི་ཁོ་རང་ད་ལྟ་ཡར་འཛུལ་ཡ་བྱས། ཨ་ནི་དཔེ་ཆ་དེ་སང་ཉིན་དགོང་དག་ལ་བཏང་ཡ་བྱས་ཚང་མ་བྱས་སོང་། ད་དེ་འདྲས་བྱས་ད་ཁོང་ཚོ་གི་ད་ཁོ་ཚོ་གི་ཟབ་སྦྱོང་སྤྲད་རྒྱུ་ཟེར་ནས་ཁོ་ཚོ་དམ་བཅའ་ཡོང་རྒྱུ་དེ་དཔེ་ཚ་བོ་འགྲོ་གི་འདུག་བསམ་ནས། དཔེ་ཚ་གི་ཚིག་ཞུ་བྱེད་ཀྱི་འདུག་ཚ་གི་ཚིག་དཔེ་མི་སྲིད་ཚ་གི་ཚིག་བྱེད་ཀྱི་འདུག་འདི་བྱས་ཏེ་ད་རོགས་པས་གི་དེ་འདྲས་འཛུལ་ཡ་བྱས། ད་ཁོ་ཚོ་ཡར་རེ་ཇི་སི་ཊར་བྱེད་ཡ་འདྲ་བོ་དེ་འདྲས་མང་པོ་འདུག་ཚང་མ་བྱས། ཨ་ནི་ངོ་སྤྲོད་ལག་ཁྱེར་ཚང་མ་བཏང་འདུག་ཚང་མ་བྱས་སོང་། བྱེད་དུས་ལ་ད་ངས་ད་རོགས་པ་ལ་ངས་ལབ་ཡིན་པ། ག་རེ་ཟེར་ན། ཁྱེད་རང་བསམ་བློ་བཏང་། ད་ནི་ད་རོགས་པ་ཁོ་རང་ཚོ་མཉམ་ད་ལྟ་ཁོ་ཚོ་ལ་ག་རེ་སྐད་བཤད་ཟེར་ན། མཐའ་མ་མར་བབས་ཡོང་དུས་ཙམ་པ་ལ་རྡོག་རྡོག་ཅིག་ག་རེ་བཤད་ཀྱི་འདུག་ལབ་ན། ད་དེ་ཡ་དཔེ་ཆུང་ཆུང་ཚིག་ཆུང་ཆུང་ཞིག་སྒང་ནས་ཕར་བཤད་ཡ་ཞིག་ར། ག་རེ་བཤད་ཀྱི་འདུག་ལབ་ན། དེ་མངོན་གསལ་དོད་པོ་ཞེ་དྲག་མེད་པའི་སྒང་ནས་མི་འདུག་ད་ཅིག་ཕ་ཤུལ་དེ་ག་དེ་དེ་རེད་འདུག་བསམ་ཡ་མེད་འགྱོ་འདྲ་ཅིག་མི་འདུག་དེ་འདྲའི་ག་རེ་བཤད་ཀྱི་འདུག་ལབ་ན། ད་ཁྱེད་རང་གི་ལས་ཀ་དེ་ག་རེ་རེད་ཟེར་ན། དཔེ་ཆ་དེ་ཡར་བཅུག་བཅུག་ཚེ་འཇིགས་སྐུལ་ཁྱེད་རང་ལས་ཀ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ཁྱེད་རང་གི་མི་བཀོལ་ཡ་དེ་རེད་ཟེར། མི་བཀོལ་ཡ། ད་མི་ག་འདྲས་སེ་བཀོལ་དགོས་རེད་ལབ་དུས། ད་ཁྱེད་རང་གི་འབྲེལ་ཡ་མི་དེ་ཚོ་ཁྲིད་ནས་དེ་ནང་ཡར་བཅུག་དགོས་རེད། དེ་རྡོག་རྡོག་དེ་རེད་འདུག་ཡ། ག་རེ་ཟེར་ན། ད་གལ་སྲིད་ང་འཛུལ། ངས་ཁོ་ཚོ་ལ་དཔེ་ཆ་ད་6000་སྤྲད་ན་ག་ཚོད་སྤྲད་ན་ཡར་སྤྲད། ད་ངས་གི་རོགས་པ་ཞིག་ཁྲིད་ཡ་རེད་ཤག་སྤུན་ཀྱག་ཡིན་ན་རོགས་པ་ཡིན་གཅིག་ཁྲིད། ད་རོགས་པ་ཁྲིད་ན་རོགས་པ་མཉམ་དུ་དཔེ་ཆ་ཡོང་གི་རེད་བ། དཔེ་ཆ་དེ་སྤྲད། རོགས་པ་དེ་གཡུག་ཨ་ནི་དེ་འདྲས་བྱས་ནས་སློབ་སྦྱོང་སྤྲད་ཡ་མང་པོ་བྱས། མི་དེ་དཔེ་དེ་སློབ་སྦྱོང་བྱས་མ་ཐུབ་དཀའ་ངལ་སྤྲད། ཨ་ནི་བྱས་ནས་ཨ་ནི་ད་དཔེ་ཆ་ཚུར་འཁྱེར་ཤོག་ལབ་ན་ཚུར་འཁྱེར་མ་ཐུབ་ཡ་བྱས། ད་དེ་འདྲས་ཅིག་མ་གཏོགས་ཡོང་ཁུངས་གཞན་པའི་གལ་ཆེ། ཨ་ནི་གཉིས་པ་དེ་ལ་ཁོ་ཚོ་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་རོགས་པ་ཡར་འཛུལ་ཡ་བྱས་ད་ཚང་མ་བྱས་ཚར། ཨ་ནི་བྱས་ཚར་རྗེས་ཁོ་ལ། ད་ཁྱེད་རང་ལ་རྔན་པ་ཞིག་རག་གི་རེད། ཁྱེད་རང་དེ་ན་འཛུལ་ཚར་ཡིན་ཙང་རྔན་པ་ཞིག་རག་གི་རེད། རྔན་པ་དེ་ག་རེ་རེད་ཟེར་ན། ཨ་ནི་དུ་བའི་ད་བ་ཅིག་ནས་ཅིག་རེད་ཟེར། ད་དེ་འདྲའི་ཅིག་སྒང་ནས་གུ་གལ་བརྒྱུད་ནས་ད་ཆུ་ཚོད་དང་ཨ་ནི་དེ་འདྲའི་ཡོད་རེད་ཟེར། ཅ་ལག་དེ་འདྲའི་ཡོད་རེད་ཟེར། ད་ཅ་ལག་བསྟན་སོང་། སྐྱེ་དམན་དེ་ཅ་ལག་བསྟན་ཚང་མ་བྱས་དེ་ལ་རོགས་པ་ལྟ་ཟེར། ད་ཆུ་ཚོད་འདྲ་བོ་རྐྱང་རྐྱང་རེད་ཟེར་ཡོད། ཨ་ནི་ཆུ་ཚོད་གལ་སྲིད་མ་འདང་བ་ཡིན་ན་ཨ་ནི་གཞན་པ་ག་རེ་ཡོད་རེད་ལབ་དེ། ད་ཊི་ཀེ་ཊི་འདྲ་བོ་དེ་འདྲ་ཡོད་རེད་ཟེར། མཛེས་ཤོས་དེ་འདྲ། ད་དེ་ལོ་10་ནང་ལ་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ཡོད་ས་ཁ་ཤས་ཤིག་མི་འཇུས་སོང་ཡ། དེ་འདྲ་ཅིག་ནང་ལ་འཛུལ་ན་ཨ་ནི་ཊི་ཀེ་ཊི་དེ་ཚང་མ་ཕར་ཚུར་ཧྥི་རི་དང་ཕ་གིར་འགྲོ་ཚར་ནས་ཚང་པ་ཨ་ནི་རིན་མེད་ཡིན་རྒྱུ་ད་དེ་འདྲ་མང་པོ་བཤད་སོང་། ད་རོགས་པས་བྱས་ན་ད་ཆུ་ཚོད་འདི་ཚོ་ད་དགོས་ཡ་མི་འདུག་ཨ་ཟེར། ད་དེ་བྱས་དེ་ཨ་ནི་མཛེས་ཤོས་དེ་ལེན་ན་ཡག་པོ་འདུག་ལབ་ཡ་བྱས། ཡིན་ནའི་ད་ང་ད་ལྟ་འདང་ཡས་དེ་དེ་རིང་རང་ལྟ་དགོས་མེད་སང་ཉིན་ཨ་མ་རེད་ཟེར། ད་ལྟ་རང་ལྟ་དགོས་རེད་ཟེར། ད་ལྟ་རང་ད་ཁོ་ཚོ་གི་ལས་གཞི་དེ་ཚ་བོ་འགྲོ་གི་རེད་པ། ག་དེ་ག་ད་དེ་མིན་ཐབས་ཆག་ཡོད་ན་ད་དེ་ཚ་བོ་འགྲོ་ས་རེད་བསམ་ནས་ད་ལྟ་རང་ལྟ་དགོས་རེད་ཟེར། ད་ང་དངོས་གནས་ང་དག་པ་ཟ་ཟ་ད་ཚང་མ་ད་ལྟ་རང་ལྟ་དགོས། ད་ལྟ་རང་བྱེད་དགོས། ད་ནི་མི་འགྲིག་ད་ག་རང་དེ་ནས་འགྲོ་ནས་ད་ག་རང་ནང་ལོགས་འཛུལ། དཔེ་ཆ་ད་ག་རང་སང་ཉིན་བཏང་དགོས་ཡ་དེ་ག་འདྲ་ཡིན་ན་བསམ་སོང་། ང་ད་རྩ་ལ་ཡོད་རེད་ཡ། ད་ང་ཚོ་འདྲ་བོ་ཡིན་ན་དྲང་པོ་བཤད་ན་ཅིག་དཔལ་འབྱོར་གྱི་རིག་པའི་སྒང་ལ་བསླབ་སྦྱོང་བྱས་ནས་ཞེ་པོ་དེ་འདྲའི་གི་བྱེད་མྱོང་མེད་དེ། ཡིན་ནའི་ད་ཅིག་སོ་སོ་ཡིན་ནའི་ཅིག་མི་ཚེ་ནང་ལོགས་ལ་མཚན་མའི་རིག་པའི་སྒང་ལ་བསླབ་སྦྱོང་མང་པོ་བྱས་མྱོང་མཁན་ཞིག་མི་ཞིག་ཡིན་དུས། འདི་ག་འདྲ་ག་འདྲ་རེད་ཤག་ག་འདྲ་ག་འདྲ་རེད་མི་འདུག་བསམ་ན་བསམ་བློ་བཏང་ཡ་ཡོད་རེད་བ། མི་སུ་ཡིན་ནའི་སྤྱིར་བཏང་མི་སུ་ཡིན་པ་ཡིན་ནའི་ཅིག་རྒྱལ་སྤྱིའི་གི་དཔལ་འབྱོར་གྱི་རིག་པའི་གི་ཐོག་ནས་ཅིག་ག་ལབ་དགོས་རེད། གྲྭ་ལོག་གི་ཐོག་ནས་ཚོང་རྒྱག་སྟངས་འདི་ཚོ་ཅིག་མི་ཚང་མས་གི་ཅིག་ཧ་གོ་གི་རེད་བ། ག་རེ་ཟེར་ན་ཅིག་མི་ཁྲི་ཁ་ཤས་ཅིག་ཡར་སྤྲད་ཅིག་དེ་འདྲས་ཅིག་ནས་བཞག་འདི་གི་མར་ཡོང་གི་ཡོད་སྟངས། དཔེ་ཆ་བཞག་ན་ད་ཅིག་ད་ལྟ་ཀོ་རོ་ན་གི་ཁབ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁབ་འདི་དང་པོ་ལས་གཞི་དང་པོ་ལས་དེ་དེ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་སྒྲིག་འཛུགས་ཀྱི་ཐོག་ནས་ཁྱེད་རང་གི་མ་རྩ་འདི་གས་བཞག་པ་ཡིན་ན་དེ་ཁབ་འདི་ག་རེ་ཟེར་རེད། ད་མང་པོ་ཅིག་ཆགས་པ་དང་དེ་ཡག་པོ་བྱུང་བ་ཡིན་ན་ཁྱེད་རང་ལ་ཡོང་སྒོ་འདི་གས་ཡོང་གི་རེད། ད་གལ་སྲིད་མ་འགྲོ་བ་ཡིན་ན་སོ་སོ་དེ་ནང་མཉམ་དུ་དེ་མ་རྩ་འདི་འགྲོ་བ་རེད་བ། ད་འདི་འདྲའི་གི་རིགས་འདྲ་བོ། ད་དེ་འདྲའི་ཡིན་ན་ཡང་ཅིག་ཉེན་ཁ་ཅིག་ཡོད་རེད་དེ། ཁེ་ཕན་ཅིག་ཡོད་པ་ཅིག་སོ་སོ་བསྟན་ས་ཅིག་ཡོད་རེད། ད་ལྟ་འདིར་གལ་ཆེ། ད་འདི་འདྲའི་གི་རིགས་མང་ཆེ་ཞིག་ཧ་གོ་གི་རེད་ཡ། ག་རེ་ཟེར་ན་ལས་ཀ་བྱས་ཟླ་བ་ཟླ་བ་གླ་ཆ་ཟ་འདི་བརྟན་པོ་ཡིན་པ་ཅིག་དང་ཞེ་པོ་ཅིག་གི་ཅིག་ཆ་ཡ་ཞེ་པོ་དེ་འདྲའི་མེད་དེ་ཉིད་འདྲ་བོ། ཨ་ནི་གཞན་པའི་དེ་ཚོ་ཡིན་ན་ཉེན་ཁ་ཡོད་ཞེ་པོ་ཡོད་བསྡད་པ་འདྲ་བོ་ཅིག་དེ་ཡིན་ན་བོ་ཡ་གི་རེ་བ་ཡིན་རྒྱུ་ཅིག་ཡིན་རྒྱུ་དེ་འདྲའི་མང་ཆེ་བ་ཧ་གོ་གི་རེད། ང་ཚོ་ཡིན་ནའི་དེ་ཚོ་ཧ་གོ་དེ། ད་ངས་རོགས་པ་ལ་དུས་སུ་ལབ་ཡིན་པ་ད། ཁྱེད་རང་དེ་དཔེ་མི་སྲིད་ཉེན་ཁ་རེད་འདུག་བ། ག་རེ་རེད་ཟེར་ན་གཅིག་དེ་ཁྱེད་རང་གི་ཁོ་རང་ཚོ་དམིགས་ཡུལ་གཅིག་དེ་དངོས་གནས་དེ་ག་རེ་རེད་འདུག་ལབ་ན་ཁྱེད་རང་མི་བཀོལ་ཡ་རེད་འདུག་བ། ད་མི་བཀོལ་ཡ་ཡིན་ན་མི་སུ་བཀོལ་ག་ཟེར། ད་དེ་བསམ་བཏང་དགོས་ར། ད་མི་མ་བཀོལ་ང་ནི་ད་མི་བཀོལ་ན་སོ་སོ་འབྲེལ་ཡ་མི་གཅིག་མ་གཏོགས་བཀོལ་ཐུབ་མ་རེད། སོ་སོ་འབྲེལ་ཡ་གི་མི་གཅིག་བཀོལ་བ་ཡིན་ན་མ་ཚད་སོ་སོ་ཡིད་ཆེས་ཡིན་རྒྱུ་མི་གཅིག་མ་གཏོགས་ཡིད་ཆེས་མེད་རྒྱུ་ཞིག་མི་བཀོལ་ཐུབ་མ་རེད། ད་ཡིད་ཆེས་ཡིན་རྒྱུ་མི་གཅིག་བཀོལ་ན་ཁོ་རང་ཚོ་འགྲེལ་བཤད་རྒྱག་རྒྱུ་དེ་ཁྱེད་རང་གིས་ཁོ་ཚོར་འགྲེལ་བཤད་རྒྱག་ན་བཀོལ་ཐུབ་ཀྱི་རེད་པས། བཀོལ་ཐུབ་ཀྱི་མ་རེད། བཀོལ་ཐུབ་པ་ཡིན་པ་ཡིན་ནའི་བཀོལ་བ་གཅིག་པོ་ཞིག་དེ་ནང་བཅུག་བཞག་ཡ་གཅིག་པོ་མ་རེད། སོ་སོ་འབྲེལ་ཡ་མི་ཞིག་ཡིན་དུས་དེ་འགན་ཚང་མ་འཁྱེར་ཐུབ་དགོས་རེད་བ། ཁྱེད་རང་གིས་འཁྱེར་ཐུབ་ཀྱི་རེད། འཁྱེར་ཐུབ་ཀྱི་མ་རེད། ཨ་ནི་གལ་སྲིད་འགན་འཁྱེར་ཐུབ་པ་འདྲ་ཅིག་ཡིན་ན་ཁོ་རང་ཚོ་འགྲེལ་བཤད་ཞུ་དེ་འདྲ་ཞུ་ཡ་མི་འདུག་ཨ། དེ་འདྲ་ཅིག་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ་ནི་ད་ཁོ་རང་ཚོ་བྱེད་སྟངས་ལྟ་དང་ཚིག་ཚིག་ག་ཚོད་བྱེད་ཀྱི་མི་འདུག་ཨ། ད་ཚོགས་པ་སྒྲིག་འཛུགས་ག་འདྲས་ཤིག་ཡིན་ན་ཡང་ཁོ་རང་འགྲོ་སྟངས་དེ་ཁོ་རང་དང་པོ་ཡག་པོ་ཉན། གསལ་བཤད་ཡག་པོ་ཞུས། ཨ་ནི་ད་སོ་སོ་ག་ལེ་ག་ལེ་ཡར་འཛུལ་ནས་འགྲོ་དགོས་ར། ཡིན་གཅིག་མིན་གཅིག་སང་ཉིན་བརྩི་དགོས་རེད། ད་ད་ལྟ་རང་བརྩི་དགོས་རེད། ཅ་ལག་དེ་ཚོ་ད་ལྟ་རང་ལྟ་དགོས་རེད། ད་རོགས་པས་འདང་ཡན་བྱས། ཨ་ནི་ཅ་ལག་དེ་དཔེ་ཆ་དེ་སང་ཉིན་དགོང་དག་བཏང་ཡན་བྱས་རེད། དེ་བྱས་ཏེ་ཡང་མགྱོགས་སུ་ཁ་པར་སླེབས་མ་རེད། ད་དཔེ་ཆ་སང་ཉིན་ཞོགས་ཀས་རང་བཏང་དགོས་རེད། ད་ཁོ་དེ་དམ་བཅའ་དེ་འགྲོ་གི་འདུག་བསམ་གོ་རེད་བ། འོ་དེ་འདྲས་བྱས་ནས་སྐྱེ་དམན་དེ་ཚོ་དངོས་གནས་དྲང་གནས་ད་ངོ་ཚ་ཡ་མི་འདུག་ཟེར་ན་དེ་ཤུགས་ཆེ་དྲགས་ཡིན་གྱི་རེད་མ་གཏོགས། དཔེ་ཅིག་ཡོད་རེད་བ། འདི་ཁྱོན་ནས་མི་འདུག་ཡ། དངོས་གནས་དྲང་གནས་ཀྱི་ཕ་ཤོད་དེ་གི་ཅིག་དཔེ་ཆ་དང་དེ་ཚོ་བཟོ་སྟངས་དང་ཅིག་དཀའ་ལས་ཅིག་ཡོད་ར། ད་དེ་ཚོ་ཁྱོན་ནས་ཕ་ཤོད་བསམ་ན་ཁྱོན་ནས་བཏང་གི་མི་འདུག་བ། ཨོ་དེ་འདྲས་བྱས་དེ་ད་ངས་རོགས་པ་ལབ་ཡིན་པ། ད་དེ་འདྲས་དེ་འདྲས་གནད་འགག་དེ་འདྲས་རེད་འདུག་བ། ཚ་གི་ཚིག་བྱེད་སྟངས་དེ་ཚོ་ལྟ་ད། དཔེ་ཆ་སང་ཉིན་དགོང་དག་བཏང་གི་ཡོད་ལབ་དེ་ཡིན་གཅིག་མིན་ཞོགས་ཀས་བཏང་དགོས་རེད། དེ་འདྲས་ལབ་ཀྱི་འདུག་བ། ད་རོགས་པ་བསམ་ན་ད་དངོས་གནས་དེ་རེད་འདུག་བ། ད་ནི་ཉེན་ཁ་ཆེན་པོ་ཅིག་རེད་འདུག་ལྷག་པར་དུ་ཁོ་རང་ཚོ་དཔེ་ཆ་དེ་ཡར་བཅུག་ཡ་གཅིག་པོ་ཅིག་རེད་མི་འདུག་བ། ཨ་ནི་དཔེ་ཆ་དེ་ཡར་བཅུག་ཚེ་འཇིགས་སྐུལ་མི་བཀོལ་དགོས་འདུག་བ། མི་བཀོལ་ན་སོ་སོ་འབྲེལ་ཡ་དེ་རོགས་པ་དང་དེ་ཚོ་དཔེ་ཆ་དེ་འདྲས་ད་བཀོལ་དགོས་ར། ད་དེ་འདྲས་ཅིག་བཀོལ་བ་ཡིན་ན། ཨ་ནི་འགན་འཁུར་ཐུབ་ཀྱི་མ་རེད། དེ་ཚོ་དངོས་གནས་ཉེན་ཁ་རེད་འདུག་ད་དེ་ད་དེ་རོགས་པས་ཕར་འབྲེལ་བ་བྱེད། ད་ཁྱེད་རང་རྡོག་རྡོག་བཤད་ན་མི་བཀོལ་ཡ་དེ་རེད་འདུག་བ་ཟེར། ངས་ཁྱེད་རང་ཚོ་ལ་དཔེ་ཆ་ཞིག་སྤྲད། མི་བཀོལ་ཡ་རེད་འདུག་བ་ཟེར། ད་མི་བཀོལ་ཡ་ཡིན་ན། ད་ངས་གལ་སྲིད་བཀོལ་མ་ཐུབ་ན་ག་རེ་བྱེད་དགོས་རེད་ལ། བཀོལ་མ་ཐུབ་ན་གལ་ཡོང་མ་རེད། ང་ཚོ་བཀོལ་རོགས་བྱེད་ཀྱི་རེད། ཁོང་ཚོ་བཀོལ་རོགས་བྱེད་ན་རོགས་པ་ལ་བཀོལ་བཅུག་དགོས་ཡ་གལ་མི་འདུག་འོ་འདི་འདྲས་བྱས་ཏེ་གཙོ་བོ་དེ་རོགས་པ་གི་དཔེ་ཆ་དེ་ཁོ་རང་ཚོ་རག་ན་དེ་ཁོ་རང་ཚོ་དམིགས་ཡུལ་འགྲུབ་པ་བྱས། རོགས་པས་ཀྱི་རོགས་པ་བརྒྱུད་ནས་རོགས་པས་ཀྱི་དཔེ་ཆ་དེ་ཁོ་ཚོས་ཟ་བ་མ་ཚད་པའི་རོགས་པ་དང་འབྲེལ་ཚང་མ་སྦ་ཁུག་སྟོང་པ་བཟོ་ཡ་འཆར་གཞི་དེ་རེད་དོ། མིང་དེ་ཁོ་རང་ཚོ་དཔེ་ཆ་དེ་མི་གི་བརྒྱུད་ནས་ད་མིའི་ནང་ལོགས་བཅུག་ནས་མི་ལ་སྐད་བྱེད་ཡ་མི་འདུག་ཡ། ད་མི་གི་མི་ལ་ཡིན་རྒྱུ་གི་དཔེ་ཆ་ཞོར་ར་ད་འདི་ཕར་ལེན་ཡ་དེ་ད་དེ་ཐབས་ཤེས་ཞེ་པོ་བཏང་གི་འདུག་ད་འདི་ནང་ལ་བོད་པ་མང་པོ་འཛུལ་ཡོད་རེད་ཟེར་གི་འདུག་བོད་པ་ཁོ་ཚོ་ཁོ་རང་ཚོ་ལབ་ན་300་ལྷག་ཙམ་དེ་འདྲ་ཡོད་རེད་ཟེར་གི་འདུག་ད་འདི་ལྷག་པ་འདི་ནང་ལ་སློབ་གྲྭ་ཕྲུ་གུ་དེ་འདྲ་ཡོད་རེད་ལབ་གི་འདུག་དངོས་གནས་དྲང་གནས་ཁོ་རང་ཚོ་དཔེ་ཆ་བཞག་མ་ཚད་པའི་མི་ས་ནས་དངུལ་དེ་ཚོ་གཡར་འདི་ན་བཅུག་ད་དེ་དཔེ་མི་སྲིད་ཐབས་སྐྱོ་བོ་ར་དཀོན་མཆོག་གསུམ། ད་བོད་པ་གཅིག་གིས་བོད་པ་གཅིག་ལ་ཕན་མ་ཐོགས་པ་ཡིན་ན་ཡང་སོ་སོ་ཕ་གིའི་ཁ་རྒྱག་པ་བྱས་ནས་རྒྱ་གར་ནས་དེ་འདྲའི་མི་ལ་དཔེ་ཆ་སློང་བཀོད་སྟངས་ཀྱི་སློབ་སྦྱོང་ཚང་མ་ལེན་དེ་བོད་པ་མགོ་ལ་འཆར་གཞི་བཞག་དེ་བོད་པ་སྒང་ནས་བཀོད་ན་དཔེ་མི་སྲིད་ཐབས་སྐྱོ་བོ་ར། ད་མི་དཔེ་ཆ་བཀོད་ཚད་ཀྱི་མི་ཚང་མ་ཆ་བཞག་ན་སོ་སོ་སོ་ལས་ཀ་བྱེད་ཁྲ་ས་ས་ན་ས་ས་བྱས་ནས་གསར་འགྱུར་གྱི་དངུལ་དེ་ཚོ་ད་འགྲོ་གི་རེད། འགྲོ་གི་མ་ལྷག་པར་དུ་ཁོ་སྐྱབས་མགོན་ཆེན་པོ་མཆོག་ཕ་གིའི་ས་ཆ་དེ་ད་ག་རང་ལ་བཞག་ནས་འདི་བ་ནས་ད་འདྲའི་ཆད་བསྡད་པ་ཡིན་ན་ད་བོད་པ་ནང་ཁུལ་ལ་དངོས་གནས་དྲང་གནས་ཐབས་སྐྱོ་བོ་ཞེ་པོ་ཅིག་རེད་བ། ད་སོ་སོ་ཚོང་ལམ་ག་ནས་བཟང་ན་ཐང་པ་ཡིན་ནས། དེ་འདྲའི་གི་དཔེ་ཆ་དེ་སོ་སོ་ཟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ཡས་ཤོད་ར། ད་དེ་ཚོ་དཔེ་མི་སྲིད་ཉེན་ཁ། ད་འདི་ངེད་ཀྱི་ནང་དེ་འདྲའི་ཚོགས་པ་འདི་གི་ད་ནི་ང་ཚོ་འདི་ནས་བརྙན་ཐུང་འདིའི་བརྒྱུད་ནས་རྣམ་པ་ཚོ་ཞུ་ཡས་ག་རེ་ཟེར་ན། ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་སློབ་སྦྱོང་ཞེ་དྲག་མེད་དེ་ཉིད་དཔལ་འབྱོར་གྱི་འགྲོ་སྟངས་ཞེ་དྲག་མ་ཤེས་ཉིད་དེ་འདྲས་ལ་དམིགས་ནས་ཡོ་རོབ་ཁག་གི་བོད་པ་དེ་ཚོ་དང་ལྷག་པར་དུ་བོད་ནང་ལོགས་ལེན་རྒྱུ་དེ་འདྲས་སྒང་ལ་ཁོ་ཚོ་གི་དམིགས་ཡུལ་དེ་བརྗོད་ཀྱི་འདུག་ད་ལྟ་འདི་ནང་ལ་འཛུལ་མཁན་མི་མང་པོ་འདུག་མང་པོ་ཞིག་གིས་འདི་གི་དཔལ་འབྱོར་འགྲོ་སྟངས་དེ་ཚོ་དངོས་གནས་ཁོ་རང་ཚོ་གི་གསལ་བཤད་ཡག་པོ་ཞུ་གི་མེད་པ་མ་ཚད་པའི་ཁོ་རང་མང་པོ་ཤེས་ཀྱི་མི་འདུག་འོ་དེ་འདྲས་བྱས་ཏེ་ཟླ་སྒོ་རྒྱལ་པོ་ལགས་ཀྱི་བརྙན་ཐུང་འདི་ངས་མཐོང་སོང་བ། འདི་ནང་ལོགས་ལ་མཐོང་དུས་ཙམ་པ་ལ་ག་རེ་འདུག་ཟེར་ན། འདི་ནང་ལོགས་ལ་འཛུལ་ཞུགས་བྱས་ནས་དཔེ་ཆ་ལག་པ་ཤོར་ཚར་འཇོག་ཨ་ནི་དེ་འདྲའི་དཀའ་ངལ་འཕྲད་ནས་ག་གེ་ཞིག་མ་རག་བསྡད་བསྡད་ཀྱི་མི་དཔེ་མང་པོ་གིས་དེ་ནང་ལ་དྲི་བ་དྲིས་ལན་ནང་ལ་འགྲོ་བསྡད་ཤག་ད་ག་ནང་བཞིན་ཁོ་རང་ཚོ་ལ་ཞུ་ཡས་ད་ལྟ་རོགས་པ་ལ་ངའི་རོགས་པ་ལ་ནང་བཞིན་གྱི་ཆུ་ཚོད་དེ་འདྲའི་ལེན། ཆུ་ཚོད་དེ་ཚོ་བཏང་། ཆུ་ཚོད་ལ་ཁྲི་དང་ཁྲི་མང་པོ་དེ་འདྲའི་གི་མ་རྩ་རེད་ལབ་ནས་ཚུར་བཏང་། ཕ་གིར་བཏང་དུས་ལ་ཨ་ནི་ཕར་གཞན་པའི་ཚོང་ཁང་འགྲོ་དུས་འདིའི་ཆུ་ཚོད་དེ་རྒྱ་གར་དཔེ་ཆ་སྒོར་མོ་5000་གི་རིན་པ་རེད། ཁྱེད་རང་ག་བ་ཚུར་ཉོས་ན་འདི་ཕར་ཚོང་ཁང་བརྒྱུད་ལབ་ཀྱི་འདུག་ལབ་སོང་། ཁྱོན་ནས་དེ་འདྲའི་བྱེད་ཀྱི་འདུག་ལབ་སོང་། ད་དཔེ་མི་སྲིད་ར། ད་རྒྱལ་པོ་ལགས་ཁོ་ཚོ་ཕར་རྒྱ་གར་བཞུགས་བསྡད་དུས་ཁོ་རང་ཚོ་ཕར་ཚུར་གསལ་བཤད་དུས་སུ་ལྟ་ཡོང་དུས་ཙམ་པ་ལ། དེ་སྒང་ལ་ཁོ་རང་ཚོ་ད་ལྟ་ལས་ཀ་བྱེད་མཁན་མི་དེ་ཚོ་གི་ད་ལྟ་ཁོ་ཚོ་གི་ལས་ཁུངས་ཅིག་ཆེན་པོ་ཞེ་པོ་དེ་འདྲའི་མིང་ཅིག་སྤར་ཏེ་དེ་འདྲ་བྱས་དེ་འདྲའི་ལས་ཁུངས་ཅིག་ཁོ་ཚོ་དང་འབྲེལ་བ་ཡིན་རྒྱུ་གི་ལས་ཁུངས་དེ་འདྲ་ཁྱོན་ནས་མི་འདུག་ལབ་ཀྱི་འདུག་འོ་དེ་འདྲ་བྱས་ནས་ད་གང་ལྟར་ངས་ཞུ་ཡ་དེ་ལ་100%་ནས་100་ཁོ་ཚོ་རྫུན་མ་རེད། ཨ་ནི་ཁོ་ཚོ་དེ་རེད་ལབ་ཤེས་ཀྱི་མི་འདུག་ད་ཡིན་ན་ཁོ་རང་ཚོ་བྱེད་སྟངས་དང་ལས་སྟངས་མང་པོ་ཞེ་པོ་ཅིག་དོགས་པ་ཟ་ཡ་ཅིག་དང་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཏེ། ཡོ་རོབ་ཁག་ལ་ནང་ཆོས་ཡུལ་གྲུ་ཁག་ལ་བཞུགས་བསྡད་མཁན་བོད་པ་ཡིན་ནའི་འདྲ། སོ་སོའི་ས་ཕྱོགས་པ་ག་བ་འདྲ་བཞུགས་བསྡད་མཁན་བོད་པ་ཞིག་ཡིན་པ་ཡིན་ནའི། དེ་འདྲའི་སྒང་ལ་སྐད་ཆ་དྲི་མཁན་དང་དེ་འདྲའི་བྱས་པ་ཡིན་ན། ཡིད་གཟབ་གནང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་མ་གཏོགས་དངུལ་ལག་པ་ཤོར་ཚེ་འཇིགས་སྐུལ་ལ་ཁྱེད་རང་སྐུ་མཁྱེན་ལབ་ན་ཁོ་ཚོ་ཡ་བྱེད་ས་མ་རེད། འོ་དེ་ནི་ཁྱེད་རང་ལ་གལ་བྱེད་ཡ་མི་འདུག་ག་རེ་ཟེར་ཁྱེད་རང་དཔེ་ཆ་བཞག་ཡ་དེ་ཁྲིམས་དེ་ག་གལ་ཞིག་ག་ནས་ཁྱེད་རང་བཞག་མེད་ཡོད་འདི་ཁྱེད་ག་གལ་ཞིག་བསྟན་ས་མེད་འཇོག་བྱེད་དང་ས་གང་ཞིག་ཁྱེད་རང་རོགས་པ་བྱེད་ཐུབ་ཀྱི་མ་རེད། དེ་འདྲས་དེ་བཞག་དང་མ་བཞག་སོ་སོ་འདོད་པ་རེད། དེ་ཡིན་ན་བས་ན་དེ་འདྲ་ངས་ཚོགས་པ་ང་ཚོ་འདི་གི་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ཚོ་ལ་ཡ་ཞུ་ཡ་དེ། གནད་འགག་དེ་འདྲས་ཅིག་རེད་འདུག་ཟེར། དེ་འདྲས་ཡིན་ཙང་མ་འོངས་པའི་ལོ་ཟླའི་ནང་རྣམ་པ་ཚོ་དེ་འདྲས་འབྲེལ་བ་བྱེད་མཁན་བྱུང་བ་ཡིན་ན། ཨ་ནི་ཡིད་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་མ་གཏོགས་ཁོ་རང་ཚོ་གི་བྱེད་སྟངས་དེ་ནི་དཔལ་འབྱོར་རང་ག་ལ་བསྡད་ཀྱི་འདུག་འོ་དེ་འདྲས་ཡིན་ཙང་ཨ་ནི་ད་ཅིག་ཞོགས་ཀས་ནང་སྔ་ལོགས་ཅིག་ནུབ་མོ་ཕྱི་ཉིན་བྱས་ནས་ས་ཆ་འཇུག་གི་དངུལ་དེ་ཨ་ནི་མི་འདི་འདྲའི་ལག་པར་ཤོར་བ་ཡིན་ན། ཨ་ནི་བཙོང་བ་ལ་རིན་མེད་པ་དང་སྤྲད་པ་ལ་ངོ་མེད་འགྱུར་གྱི་ཆགས་པ་ཡིན་ན་ཐབས་སྐྱོ་བོ་ཞེ་པོ་ཅིག་རེད་བ། འོ་འདི་འདྲ་ཡིན་ཙང་རྣམ་པ་ཚོ་ཡིད་གཟབ་གནང་རོགས་གནང་། ཨ་ནི་རང་ང་འདི་ཞུ་གི་ཡོད། ལྷག་པར་དུ་ཨ་ནི་རོགས་པ་གིས་ད་དུས་བྱེད་དུས་ལ་ཨ་ནི་དཔེ་ཆ་དེ་ད་ཁོ་ཚོ་མ་ལས་གསལ་བོ་རྒྱག་ཡ་མེད། ཨ་ནི་ངེད་ཀྱི་དུས་སུ་ཁོ་རང་ཐབས་ཆག་ཡོད་གི་འདུག་ཟེར་ནས་ཁོ་རང་ལ་གསལ་བཤད་ཞུ་བ་ནང་བཞིན་གྱི་ཁོ་རང་གིས་ད་དེ་དངོས་གནས་ཉེན་ཁ་ཆེན་པོ་ཅིག་རེད་འདུག་ཟེར་སྙིང་འདྲ་བོ་གསལ་བྱས་ནས་ཕར་འབྲེལ་བ་བྱས་ནས་ད་ངས་དཔེ་ཆ་བཏང་ཐུབ་མི་འདུག་ལབ། ད་དཔེ་ཆ་བཏང་ཐུབ་མི་འདུག་ཁྱེད་ཚོ་དེ་ག་རེ་ཡིན་ན་གསལ་བོ་ཞིག་མི་འདུག་ལབ་དུས་ད་ག་རེ་ལབ་དགོས་རེད། ཁྱེད་རང་དཔེ་ཆ་ད་མ་འཐེན་གི་ལབ་ས་ཡོད་མ་རེད། ད་ཟླ་གོང་ནས་རེ་ཇི་སི་ཊར་བྱས་ཚར་རེད། ནང་ལོགས་འཛུལ་ཚར་རེད། ཨ་ནི་དཔེ་ཆ་ཚང་མ་ཟླ་གོང་དུ་བའི་ཡིན་ན་ཅིག་བཏང་ཚར་རེད། ཚོགས་པ་ནང་བཅུག་དཔེ་ཆ་ཚང་མ་ཏག་ཏག་བྱས་ཚར་རེད། དེ་བྱས་དུས་མ་འཐེན་ཐུབ་ཡ་ད་རེ་བ་ཁོ་རང་ཡོད་མ་རེད་ལབ། ད་རོགས་པས་ག་རེ་ལབ་རེད། ངས་ཚོགས་པ་ནང་འཛུལ་གི་ཡིན། ཡིན་ན་ཡང་དཔེ་ཆ་འདི་སང་ཉིན་དགོང་དག་བཏང་གི་ཡིན་ལབ་རེད་མ་གཏོགས། དཔེ་ཆ་འདི་ཁྱེད་རང་ཚོ་ངེད་ལ་བཏང་ཤོག་ད་ཁྱེད་རང་ཚོ་གི་ཚོགས་པ་ནང་འཛུལ་བ་དང་ལམ་སང་དཔེ་ཆ་སྤྲད་ད་ལྟ་རང་བྱེད་དགོས་རེད། ཚོགས་པ་ནང་རེ་ཇི་སི་ཊར་བྱས་པ་དང་དཔེ་ཆ་འདི་ནང་ཡང་འགྲོ་གི་རེད་ཟེར་ནས་གསལ་བཤད་ཅི་གང་ཞིག་ཞུ་མ་སོང་བ་ཟེར་ང་ལ། དེ་མེད་དུས་ལ་ཨ་ནི་དཔེ་ཆ་འདི་ཁྱེད་རང་ཚོ་གིས་བཅུག་པ་ཡིན་ན་ཁྱེད་རང་ཚོ་གིས་མར་ལེན་ཡིན། ངས་ནི་སྐད་ཆ་རྒྱག་དགོས་ཀྱི་མེད། རོགས་པས་དེ་ལབ་རེད། དེ་ལབ་དུས་ད། ཡང་བསྐྱར་ད་ཁོ་ཚོ་ཐབས་ཤེས་བཏང་དགོས་ལ་རེད། ཐབས་ཤེས་བཏང་དགོས་ལ་ཡང་བསྐྱར་ཚུར་ལས་ག་རེ་ལ་རེད། ཁོ་ཚོ་ཐབས་ཤེས་བཏང་ཡིན། པེ་ཤ་ཕྱེད་ཀ་ཙམ་མ་གཏོགས་རྩ་བ་ཉིད་ནས་ཐེབས་ཐུབ་ཀྱི་མི་འདུག་ཚང་མ་ཅིག་ཐེབས་ཐུབ་ཡག་གི་རེ་བ་ཁོ་རང་མི་འདུག་འོ་དེ་ལ་རེད། ད་ཕྱེད་ཀ་ཐེབས་ཐུབ་ཀྱི་མེད་ནི་རེད། ཚང་མ་ཐེབས་ཐུབ་ཀྱི་མེད་ནི་རེད། ངས་ནི་ཧ་གོ་གི་མེད། ངས་པེ་ཤ་སང་ཉིན་དགོང་དག་བཏང་དགོས་ལ་རེད། ད་ནི་རྩ་བ་ཉིད་ནས་བཏང་གི་མེད། ཁྱེད་རང་ཚོ་ག་རེ་བྱེད་དགོས་ན་བྱེད་ལ་དེ། ད་གལ་ཡོད་མ་རེད་ཟེར། ཡང་བསྐྱར་ཚུར་འབྲེལ་བ་བྱས་ནས་གལ་ཡོད་མ་རེད། ད་དང་པོ་ཡང་ད་དགོན་སྡེ་ཚོགས་པ་ནས་འཛུལ་ཞུགས་བྱེད་མགྱོགས་ཀྱི་འཛུལ་ཞུགས་བྱེད་ལ་ལ་ཡང་ནི་པེ་ཤ་ག་ཚོད་རེད། ཡོ་རོ་30 40 60་རེ་གཅིག་གཅིག་སྤྲད་འོ་ད། འོ་དེ་སྤྲད་དགོས་རེད་ཟེར། འདི་གལ་ཡོད་མ་རེད། དེ་ཡིན་ད་ཡིན་ཟེར། ང་ཚོགས་པ་འདི་ནང་འཛུལ་གི་ཡིན་ལ་ཚར་རེད། ཚོགས་པ་འདི་ནས་ཡར་སྤྲད་བྱས་ཚང་མ་བྱས་ཚར་རེད། བྱས་ཚར་དེ་དེ་ལ་ངས་སྤྲད་གི་རེད། དེ་ག་ཚོད་སྤྲད་དགོས་སྤྲད་གི་ཡིན་ལ། ད་མ་བསྟན་ཡག་ལ་ག་ཅིག་ཚོགས་འདུ་ཚོགས་དགོས་རེད། དཀའ་ལས་ཁག་པོ་ཞེ་པོ་བྱས། ད་ལྟ་རྗེས་ལ་ཚོགས་འདུ་ཡོད་ཤོད་ལ་ཉེ་དེ་འདྲའི་ད་གལ་གལ་ཞིག་མི་འདུག་ཡ། ད་དེ་ནང་ཚོགས་པ་འདི་ནང་ལོགས་ལ་ད་ལྟ་འཛུལ་ཞུགས་བྱེད་མཁན་མང་པོ་ཅིག་གིས་གཅིག་སྒེར་ལ་གཅིག་གཅིག་ཕེབས་ཀྱི་རེད། གཉིས་གཉིས་ཕེབས་ཀྱི་རེད་ཟེར། མི་ཆུང་ཆུང་ཅིག་ལ་མི་ཆེན་པོ་ཞེ་པོ་ཅིག་བཏགས་བྱས་ནས་མི་དེ་ནས་མི་དེ་དཔེ་དེ་ཁོ་རང་ལ་དང་ལིས་ཚོགས་དགོས་ཡ་ཞིག་བཟོ་ཡ་ཅིག་ཨ་ནི་ང་ཚོ་ཅིག་སོ་སོ་བསམ་ཚུལ་དང་བཤད་དགོས་ཀྱི་ཡིན་ནའི་བཤད་མ་ཐུབ་ཡ་ཅིག་ཡོད་ར། དེ་འདྲའི་ཁོ་རང་ཚོ་ཆེན་པོ་ཞེ་པོ་ཡིན་དེ་རྒྱལ་སྤྱིའི་གི་དཔལ་འབྱོར་གྱི་གནས་བབ་དང་ཅིག་ཅིག་བཤད་ཡོང་དུས་དངོས་གནས་དྲང་གནས་ང་ཚོ་གལ་གལ་ཞིག་རེད་མི་འདུག་བསམ་བསམ་ཞིག་དེ་འདྲའི་བཟོ་གི་འདུག་ཁོ་ཚོ། འོ་དེ་འདྲའི་ཅིག་ཚང་མས་ལ་ཡིད་གཟབ་གནང་ཡ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨ་ནི་དེ་འདྲའི་ཡིན་དུས་ཙམ་པ་ལ་རོགས་པ་ལ་ད་ག་རང་གནད་དོན་དཀའ་ངལ་དེ་འདྲའི་འཕྲད་ཚོད་ད་ག་ནང་བཞིན་གྱི་དེ་ནང་ཡིན་རྒྱུ་མི་མང་པོ་ཅིག་ད་ལྟ་མགོ་མ་ཚོས་མཁན་མི་དཔེ་མང་པོ་ཡོད་ས་རེད། ཨ་ནི་ད་ལྟ་ནང་ལོགས་ལ་འཛུལ་ནས་པེ་ཤ་ཚང་མ་ལག་པ་ཤོག་གལ་གལ་བྱས་མེད་དེ་འདྲ་ཉིད་ད་ལྟ་མི་མང་པོ་གིས་ད་ལྟ་ངའི་གནས་ཚུལ་ཁོ་རང་ཚོ་ཞུ་གི་འདུག་ཨོ་དེ་འདྲ་ཡིན་དུས་རྣམ་པ་ཚོ་ཡིད་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངའི་རོགས་པ་ཁོ་རང་ལའང་ནང་བཞིན་གྱི་ཁོ་རང་གི་དུས་སུ་ངས་ག་རེ་རེད་ཟེར་ན་ཁྱེད་རང་ངས་ཁོ་རང་ལ་གལ་ཆེ་ཤོས་ག་རེ་ལབ་ཡིན་ལབ་ན་མདོ་སྟོད་དུ་མི་བསྐོ་ཡ་རེད་དོ། མི་བསྐོ་ཡ་ཡིན་ན་ཁྱེད་རང་འབྲེལ་ཡ་མི་བསྐོ་དགོས་རེད། འབྲེལ་ཡ་མི་བསྐོ་དགོས་ན་ད་བསྐོ་ཐུབ་མ་རེད་ལ། དེ་བསྐོ་མ་ཐུབ་ན་གལ་གལ་བྱེད་ཡ་མི་འདུག་ཁོ་ཚོ་ཚོགས་པ་ནང་འཛུལ་ནས། ད་གལ་སྲིད་ངེད་ཀྱིས་མི་མང་པོ་ཅིག་བསྐོ་ཐུབ་ཀྱི་ཡོད་ན། ངས་སྤུན་ཀྱག་བསྐོ། སྤུན་ཀྱག་ནས་རོགས་པ་བསྐོ། རོགས་པ་ནས་རོགས་པ་བསྐོ། དེ་འདྲ་ངས་ང་གཅིག་གིས་བྱས་ནས་མི་མང་པོ་ཅིག་བསྐོ་ཐུབ་ཀྱི་ཡོད་ན་ཡང་ང་ལ་རྙིང་པ་འདྲ་བོ་ཏོག་ཙམ་རག་གི་ཡིན་ས། ག་རེ་ཟེར་ན། ད་ཁོ་ཚོ་ས་ནས་འབོ་དང་འབོ་རག་གོ་ར། འབོ་དང་འབོ་རག་གི་ཡོད་ན་ང་ལ་ཁྲི་གཅིག་ཙམ་གཉིས་ཙམ་དེ་འདྲ་སྤྲད་སྲིད་ཀྱི་རེད་བ། ད་ང་འདྲ་བོ་ཡིན་ན་རེད། རོགས་པ་འདྲ་བོ་སེ་འཛུལ་བ་ཡིན་ན་དེ་འདྲའི་འདྲ་བོ་ཅིག་མ་གཏོགས་པའི་དེ་ལས་ཕར་བརྒལ་བའི་གི་ཅིག་ཨོན་ལན་སྒང་ནས་དྲ་རྒྱ་སྒང་ནས་ཅིག་ཚུར་ནང་བཞིན་འགྲོ་སྟངས་ཅིག་ཡོད་ར། ཡོང་གི་ཡོད། དེ་འདྲའི་ཡོང་སྟངས་ཅིག་གི་ཐོག་ནས་ཅིག་ཚུར་ཚད་དང་ལྡན་པ་ཅིག་ཡོད་ར། དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གིས་ཨ་ནི་ད་ངས་འདི་གང་བཤད་པ་ཐམས་ཅད་དེ་གོ་འཇུག་པ་ད་ག་རང་ཡིན་མ་གཏོགས་དེ་ལས་ཕར་བརྒལ་བཞག་པའི་གི་ཚོར་སྣང་འདྲ་བོ་ཅིག་དང་འདི་འདྲའི་རྩ་བ་ཉིད་ནས་མེད། དེ་འདྲ་ཡིན་དུས་རྣམ་པ་ཚོ་འདི་ཡོད་གི་མང་ཙམ་གནང་རོགས་གནང་ཟེར་ཞུ་ཡ་དང་། རྣམ་པ་ཚོ་ཚང་མས་གི་ཡིད་གཟབ་དང་ཨ་ནི་དེ་ལ་གང་ཐུབ་ཐུབ་དེ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨ་ནི་ཁོ་རང་ཚོར་དངོས་གནས་ངོ་ཚ་ཡ་མི་འདུག་ད་ག་རེ་ཟེར་ན་ཅིག་བོད་པ་ཅིག་རེད། བོད་པའི་ནང་ཁུལ་ལ་ཅིག་ཅིག་ཕེབས་མ་ཐུབ་ན་གནད་ཅིག་མེད་ཟེར་ཡ་ཤོད་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་བཀའ་སློབ་གནང་གི་ཡོད་རེད་དེ། ཡིན་པས་ན་ཡང་དཔལ་འབྱོར་གྱི་སྒང་ལ་ཐུག་ཡོང་དུས་ཙམ་པ་ལ་དཔལ་ལྡན་ཆོས་རྒྱལ་རྒྱམ་བྱས་ནས་ཨ་ནི་དེ་འདྲའི་བྱས་བསྡད་ཤག་དེ་འདྲའི་ཡིན་ཙང་ད་ཁོ་རང་ཚོ་ག་རེ་བྱས་མེད་དེ་ཁོ་རང་ཚོ་འདས་པའི་དུས་ཚོད་གང་ཞིག་བཀག་ཐུབ་ཀྱི་མ་རེད་དེ། ཡིན་པས་ན་སོ་སོ་གི་བསགས་བཞག་འཇོག་གི་དངུལ་དེ་སོ་སོ་གི་བདག་པོ་ཡག་པོ་རྒྱག་དགོས་གལ་ཆེན་པོ་ཞིག་རེད་པས། དངུལ་དེ་བསགས་ཡས་ལ་དཀའ་ལས་ཁག་པོ་ཡོད་པ་ནང་བཞིན་གྱི་ཉར་ཡས་ལ་དཀའ་ལས་ཁག་པོ་དེ་ཚོ་ཆགས་འགྲོ་གི་འདུག་ག་རེ་ཟེར་ན་དྲ་རྒྱའི་གི་དུས་རབས་བྱས་ནས་ཨ་ནི་མི་གི་མགོ་སྐོར་བཏང་ཡས་དེ་དང་པོ་སྦྱང་གི་འདུག་བ། དེ་སྦྱང་བྱས་ནས་ད་བོད་པའི་གི་ནང་ལོགས་ལ་འདུག་སེ་བྱས་ཡོང་དུས་དཔེ་མི་སྲིད་དེ་ཀྱང་ངའི་རོགས་པ་ཁོ་རང་གི་འདུག་སེ་ཡོད་རེད་ལབ་སོང་བ། ཡོད་ན་དངོས་གནས་ཡག་པོ་རེད། ཁོ་རང་ཡིན་ནའི་འདུག་སེ་དྲ་རྒྱ་དང་ཅིག་དེ་འདྲའི་ཚོང་དེ་འདྲའི་སྒང་ལ་ཡིད་ཡེངས་རྒྱུ་དེ་འདྲའི་རེད། དེ་འདྲའི་ཡིན་ན་ཁོ་རང་གི་དམིགས་ཡུལ་དེ་འགྲུབ། ཨ་ནི་བོད་པ་ཁོ་རང་གི་ཕ་གི་གཉིས་ཁོ་རང་ཚོ་ཡིན་ན་ཡང་ལས་གཞི་དེ་འདྲའི་ཞིག་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཕན་ཐོགས་ཨ་ནི་ཡག་པོ་ཡོད་རེད་བསམ་སོང་བ། ཡིན་པ་ཡིན་ནའི་དུས་སུ་ཕར་བལྟས་ཡོང་དུས་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་དཔལ་འབྱོར་རང་སྒང་ནས་དུས་སུ་ཐམས་ཅད་ཡོད་ཉིད་རང་རེད་འདུག་དེ་འདྲའི་ཡིན་ཙང་རྣམ་པ་ཚང་མས་ཀྱི་ཡིད་གཟབ་གང་ཐུབ་ཐུབ་གནང་ནས་ཨ་ནི་ད་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ།